ད་དེ་རིང་རྒྱ་གར་གྱི་ད་NDTV India ཟེར་ནས་མི་འདུག Republic Bharat ཟེར་ནས་མི་འདུག Times of India ཟེར་ནས་མི་འདུག་ད་གསར་ཁང་ཆེན་པོ་མང་པོ་ཅིག་ནང་ལ་ཡ་དེ་རིང་འོ་ད་རྒྱ་ནག་གི་གཞུང་གསར་པ་ཟེར་ནས་མི་འདུག་དཔོན་པོ་གསར་པ་དེའི་སྐོར་ལ་ཡ་ད་མཁས་དབང་ཚོ་གིས་བགྲོ་གླེང་ཞིག་གནང་གི་འདུག་ཨ། འོ་དེ་འདྲའི་གི་ད་པར་ཅིག་རེད་ཅེས་ཞུ་ཡ་ཡིན། གསར་འགྱུར་མང་པོ་ཞིག་ནང་བཏོན་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་རྒྱ་ནག་གི་སྐོར་ལ་ད་ཅིག་འཆར་གཞི་འཆར་སྣང་ག་རེ་ཡོད་མེད་དང་། ཧོང་ཀོང་དང་ཐའེ་ཝན་དང་ད་དེ་འདྲའི་འཛམ་གླིང་སྤྱི་དང་འབྲེལ་བ་ག་རེ་ཡོད་མེད། མ་འོངས་པ་ལ་ལངས་ཕྱོགས་ག་འདྲ་ཅིག་བཟུང་གི་ཡོད་མེད། འོ་དེ་འདྲའི་ཐོག་ལ་དྲི་བ་དྲིས་ལན་གནང་གི་འདུག་ཨ། ད་དེ་འདྲའི་གི་ད་program ཟེར་བ་རེད་བ། ལས་རིམ་འདིའི་ནང་ལ་ང་རང་ཚོ་སྲིད་ཟུར་མཆོག་གདན་འདྲེན་ཞུས་བྱས་འོ་དེ་འདྲ་ཞིག་གནང་འདུག་བ། འོ་དེ་འདྲ་སོང་ཙང་ད་ང་ཚོའི་ད་སྤྱིར་བཏང་ང་རང་ཚོ་དཔེ་ལ་ཡོད་རེད་བ། ད་ལག་པ་ལ་ཤ་ཡོད་ན་ནམ་མཁའ་བྱ་ཟེར་གྱི་ཡོད་རེད་བ། ད་སོ་སོ་རང་ལ་ཡོན་ཏན་དང་འཇོན་ཐང་ཡོད་པ་ཡིན་ན་ཁོ་གདན་འདྲེན་ཞུ་མཁན་འཚང་ཁ་རེད་འདུག་བ། ག་ས་ག་ལ། འོ་དེ་འདྲའི་གྲས་ཤིག་རེད་ཤག་ད་དེ་བཤད་མི་དགོས་པ་གཤམ་གསལ་དེར་གཟིགས་ཀྱི་འདུག་བ། ངས་འགྲེལ་བཤད་རྒྱབ་དགོས་ཡོད་ཚོད་མི་འདུག་བ། འོ་དེ་འདྲ་ཡིན་དུས་དངོས་གནས་ད་དེ་རིང་འདི་ན་སྐུ་མགྲོན་གྱི་ནང་ལ་ཡང་ང་ཚོ་སྲིད་སྐྱོང་ལས་ཐོག་གདན་འདྲེན་ཞུ་དགོས་ངེས་འདྲ་ཅིག་ཡོད་རེད་བ། ག་སོ་ཁོ་ལས་ཐོག་ཆགས་ཡོད་རེད་བ། ཚ་བོ་ཚ་བོ་དམིགས་བསལ་གྱི་ད་ཅིག་འབྲེལ་བ་ཡོད་བསྡད་པ་ཞིག་རེད་བ། རེད་དེ་ཡིན་ནའི་འོ་དེ་འདྲ་ཁོང་ཚོས་གདན་འདྲེན་ཞུ་མི་འདུག་བ། དེ་ངས་དེ་མི་གཉིས་ཀྱི་བར་ལ་སྐད་ཆ་གང་བཤད་ཀྱི་མེད་ད། མི་གཉིས་ཀྱི་བར་ལ་སྐད་ཆ་གང་བཤད་ཀྱི་མེད། དེ་གི་དེ་ད་དངོས་གནས་དྲང་གནས་ཁོ་ཚོའི་གསར་ཁང་དེ་གི་བྱེད་སྟངས་དེ་ང་ཚོ་ཚང་མ་ལ་བརྡ་ལན་ཞིག་རེད་ད། དངོས་གནས་བརྡ་ལན་ཞིག་སྤྲད་དགོས་པ་ད། དེ་འདྲའི་ཡོང་དུས་གང་ལ་ཅིག་ང་མེད་དོན་དུ་ཁོ་མེད་དོན་དུ་ཅི་ཅི་ཞུ་ཡས་ཡོད་མ་རེད་ད། འོས་ཤོག་བླུག་མཁན་དང་། ཡིན་ན་མ་གཞས་སློང་མཁན་ཚང་མ་ལོ་ལ་ཡ། ཨ་ནི་བརྡ་ལན་ཞིག་སྤྲད་དགོས་པ་རེད་ད། གོ་རྒྱུ་ཞིག་བཏང་དགོས་པ་རེད་ད། སོང་ཙང་ང་ཡིན་ང་ཡིན་བསམ་པ་གནང་དགོས་རེད་ད། མ་གཏོགས་ང་ལ་འབྲེལ་བ་མེད་དོན་དུ་ཁོ་ལ་འབྲེལ་བ་མེད་དོན་དུ་བྱས་བྱས། གོ་མེད་ཚོར་མེད་བྱས་བྱས་བཞུགས་བསྡད་པ་ཡིན་ན་ཁུངས་འཁྱོལ་ཡས་སུ་ཡོད་མ་རེད་ད། བཤད་མི་དགོས་པ་གཤམ་གསལ་བ་ནང་བཞིན་གྱི་པར་ལྟ་ཡས་འདུག་བ། འོ་དེ་འདྲས་ཡིན་དུས་ད། བུ་རང་ལ་འཇོན་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡས་སོགས་གཅིག་པ་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲའི་འདྲ་པོ་ཞིག་ཆགས་བསྡད་ཤག་ད་ཕྱོགས་གཅིག་ནས་ང་རང་ཚོ་ཚང་མ་སྤྱི་ཚོགས་ལ་ཡང་ཅིག་ངོ་ཚ་པོ་འདྲ་པོ་ཞིག་རེད། ང་རང་ཚོ་ཚང་མ་ལ་མཐོང་ཆུང་འདྲ་པོ་ཞིག་རེད་ད། འོ་དེ་འདྲ་ཡིན་དུས། ད་མཐོང་ཆུང་བཏང་དགོས་ཡ་དེ་སུས་བཟོས་པ་རེད། ད་ང་རང་ཚོས་བཟོས་པ་རེད་བ། འོ་དེ་ཡིན་དུས་ཁོ་ན་ང་ཡིན་ང་ཡིན་བསམ་པ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་འོངས་པ་ལ་དགོངས་པ་བཞེས་སྟངས། གོམ་པ་སྤོ་སྟངས་ཚང་མ་ལོ། འོ་དེ་འདྲས་ཅིག་རེད་ཅེས་ཞུ་ཡས་ཡིན། སྤྱིར་བཏང་གི་གསར་ཁང་དེ་གི་སྐད་སུ་བཏང་པ་ཡིན་ནའི་སྐད་བཏང་དུས་གང་ལ་ཡང་དངོས་གནས་བསམ་བློ་གྲུ་གསུམ་18་བཏང་ཅིག་སྐད་བཏང་གི་ཡོད་རེད་ད། དཀོན་མཆོག་རེད་ད། ངས་དགའ་མ་དགའ་སྐད་ཆ་རྩ་བ་ཉིད་ནས་མེད་ད། འོ་ནི་མི་དེ་སྐད་བཏང་པ་ཡིན་ནའི་མི་དེ་ལ་དེ་འདྲས་ཅིག་བཤད་ཡ་ཡོད་རེད་ཨ། མི་དེ་ལ་སྐད་ཆ་གནད་འགག་ཡོད་ངེས་ཅིག་བཤད་ཡ་ཡོད། དྲི་བ་དྲིས་པ་ཡིན་ནའི་ལན་སྤུས་དག་ཅིག་རྒྱབ་ཀྱི་རེད། གནད་དུ་འཁེལ་བ། དངོས་གནས་དྲང་གནས་གོ་རྒྱུ་ཡོད་པ། ལྗིད་ཁོག་ཡོད་པ། ལག་པ་འཆང་ས་ཡོད་པ། འཇུ་ས་ཡོད་པ། དེ་འདྲས་ཅིག་ལན་རྒྱབ་ཀྱི་རེད། དེ་འདྲས་ཅིག་ཤེས་ཀྱི་རེད་བསམ་བསམ་ཅིག་དང་པོ་ནས་ཁོ་རང་ཚོའི་སེམས་ནང་ལ་འཆར་གཞི་ཅིག་ཡོད་རེད། རེ་བ་དེ་འདྲས་ཅིག་ཁ་ཅིག་སྐད་བཏང་གི་ཡོད་རེད། གང་བྱུང་མང་བྱུང་སྐད་བཏང་མ་རེད་ད། དཀོན་མཆོག་སྐད་བཏང་མ་རེད། འོ་དེ་འདྲས་ཡིན་དུས་ད་དེ་རིང་གི་གསར་ཁང་ནང་ལ་ཡང་དངོས་གནས་གསར་ཁང་གཅིག་མ་གཉིས་མ་རེད། ཚང་མ་ནང་ལ་ཡང་དུ་སྲིད་ཟུར་མཆོག་གདན་འདྲེན་ཞུས་བྱས། ཨ་ནི་དྲི་བ་དྲིས་ལན་བྱེད་ཀྱི་འདུག་ཨ། འོ་དེ་འདྲས་ཡིན་དུས་ད་ཅིག་ང་དང་ང་འདྲ་བ་མང་པོ་ཅིག་གིས་ད་ལྟ་བར་དུ་སྲིད་སྐྱོང་ཟུར་པ་ལ་ཡང་རྒྱབ་སྐྱོར་གནང་བ་རེད། གནང་བ་ནང་བཞིན་གྱི་སོ་སོའི་ངོས་ནས་དངོས་གནས་ད་ཅིག་དུས་ཚོད་འཕྲོ་བརླག་བཏང་མི་འདུག་བསམ་བསམ་འདྲ་པོ་བྱས། རྒྱབ་སྐྱོར་བྱས་པ་དེ་བྱེད་གོ་ཆོད་ཤག་བསམ་པ་ཅིག་འོ་དེ་འདྲས་ཅིག་ཚོར་བ་ཡོང་གི་རེད་བསམ་པ་དྲན་སོང་། འདི་ངས་ཕུལ་བ་ཡིན། ལགས་སོ།